གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་ཕྱོགས་བཞི་ཀུན་ཏུ་ཁྱབ་པའི་ཕྱི་ནང་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་སྨན་པ་ཏཱ་ར་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ལྷག་པར་དུ་དུས་རྒྱུན་དུ་གུས་པའི་འཕྲོད་བསྟེན་དང་འབྲེལ་བའི་གསན་གཟིགས་གནང་མཁན་ཡོངས་ལ་ནི། དེ་རིང་གུས་པའི་ངོས་ནས་འདི་ནས་མ་ད་ནམ་རྒྱུན་དུ་གུས་པས་ཞུས་བསྡད་ཀྱི་ཡོད་རེད། ཨ་ནི་ད་ཅིག་བོད་སྨན་འདི་གི་དངོས་གནས་ཀྱི་ད་སོ་སོ་གི་འདིའི་སྒང་ལ་དོ་སྣང་ཡག་པོ་བྱས་པ་ཡིན་ན། ད་ལྟ་འཛམ་བུ་གླིང་སྒང་ལ་ཨ་ནི་ཤིན་ཏུ་བཅོས་དཀའ་བའི་ཨ་ནི་ཁྲག་གི་ཞག་རྩིའི་ན་ཚ། ཟ་ཁུ་གཅིན་སྙིའི་ན་ཚ་ལ་སོགས་པ་ལ་སོགས་པ་འདི་འདྲའི་མང་པོ་ཞེ་པོ་ཅིག་བོད་སྨན་གྱི་ཨ་ནི་ན་ཚ་དེ་ད་ཅིག་ཟ་ཁུ་གཅིན་སྙི་ལྟ་བུ་ཡིན་པ་ན་ཚ་དེ་གསར་པ་གི་སྐབས་ལ་བོད་སྨན་གཅིག་པུ་ཟས་པ་ཡིན་ན་སངས་དྲག་འགྲོ་གི་འདུག། ད་ག་ནང་བཞིན་ཁྲག་གི་ཞག་རྩི་ན་ཚ་གསར་པ་ཡིན་ནའི་རེད། རྙིང་པ་ཡིན་ནའི་རེད། ག་འདྲས་ཡིན་པ་ཡིན་ནའི་ཨ་ནི་བོད་སྨན་ཟས་པ་ཡིན་ན་བོད་སྨན་དང་ཟས་སྤྱོད་དེ་ཡག་པོ་བསྟེན་པ་ཡིན་ན་སངས་དྲག་འགྲོ་གི་འདུག། ད་གུས་པའི་ཐད་གཏོང་དང་གུས་པའི་གི་ད་ནམ་རྒྱུན་དུ་བརྙན་ཐུང་བཟོ་ཡ་དང་ཚང་མ་ནང་གུས་པས་ད་ཅིག་སྐད་གསང་མཐོན་པོའི་སྒང་ནས་སྤོབས་པ་དང་ལྡན་པའི་སྒང་ནས་ཞུས་བསྡད་ཀྱི་ཡོད་རེད། ད་འདི་ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་གི་དུས་རབས་ལྔ་པ་དྲུག་པའི་སྐབས་ནས་ཕེབས་བཞག་པའི་ཨ་ནི་ཅིག་དངོས་གནས་ཁོ་རང་གི་བོད་སྨན་གྱི་མཁན་པོ། བོད་སྨན་གྱི་རྒྱལ་པོ། ཨ་ནི་ད་ཅིག་སངས་རྒྱས་སྨན་བླའི་ཨ་ནི་སྤྲུལ་པ་གཡུ་ཐོག་ཡོན་ཏན་མགོན་པོ་གིས་ང་རང་ཚོ་ལ་ཅིག་རྡོ་རྗེ་ལྟ་བུ་བདུད་རྩི་ཕ་ལམ་ལྟ་བུའི་ཨ་ནི་གཞུང་ཅིག་གནང་ཡོད་རེད། འོ་འདི་གི་འདི་ལ་ལག་ལེན་ཚུལ་བཞིན་དུ་བྱས་པ་ཡིན་ན་ཨ་ནི་ན་ཚ་དེ་ཚོ་དྲག་ཡག་ལ་དཀའ་ལས་ཁྱོན་མི་འདུག་ཞུས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་དེ་རིང་གུས་པས་རྣམ་པ་ཚོའི་སྐུ་མདུན་ལ་ཁྱུག་ཙམ་ཅིག་བཅར་ནས་ཨ་ནི་ད་ལྟ་ནད་པ་མང་པོ་ཞེ་པོ་ཅིག་གིས་ང་ལ་ཁྲག་གི་ཞག་རྩི་དང་འབྲེལ་བའི་སྐོར་ལ་ཨ་ནི་བོད་སྨན་གྱིས་ག་འདྲས་ཕན་གྱི་རེད། སྨན་ག་རེ་ཟ་དགོས་རེད་ཟེར་ཡག་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག། དེ་འདྲ་སོང་ཙང་ད་ནམ་རྒྱུན་དུ་ངས་དེའི་སྔོན་ལས་ཁ་སང་སྔོན་མ་ཅིག་ངས་ཁྲག་གི་ཞག་རྩི་གི་སྨན་བཅོས་བྱས་པའི་ཡང་དེ་གྲུབ་འབྲས་ལབ་དགོས་རེད་པ། རི་ཛལ་ཅིག་རྣམ་པ་ཚོ་ལ་ངས་སྙན་ལམ་ཕུལ་བཞག་ཡོད། ཨ་ནི་ད་དེ་རིང་ཡང་ད་འདི་ལ་གུས་པས་ཨ་ནི་བོད་སྨན་མ་ཟས་པའི་གོང་ལ་ཁྲག་གི་ཞག་རྩི་ག་ཚོད་ཡོད་མེད། བོད་སྨན་ཟས་རྗེས་ཨ་ནི་ཁྲག་གི་ཞག་རྩི་དེ་ག་འདྲས་ཆགས་ཡོད་མེད། ད་ཅིག་ཨིན་ཇིའི་སྐད་དུ་མ་སོང་ནས་པུ་རུབ་དཔང་རྟགས་དང་བཅས་པ་ཕུལ་འདོད་བྱུང་སོང་། འདི་གིས་ང་རང་ཚོ་གི་ཨ་ནི་ནད་པ་མང་པོ་ཅིག་ལ་ཨ་ནི་ཅིག་སེམས་ཤུགས་སླེབས་ཀྱི་རེད། ནད་པ་མང་པོ་ཅིག་ལ་དོགས་པ་དང་རྣམ་རྟོག་ཡོད་མཁན་དེ་དག་སེལ་འགྲོ་གི་རེད། ཡིད་ཆེས་གཙང་མ་སླེབས་ཡོང་གི་རེད། འོ་བོད་སྨན་ཞིག་ཟས་པ་ཡིན་ན་དྲག་གི་ཡོད་བསམ་པའི་སེམས་ཤུགས་སླེབས་ཡོང་དུས་ཙ་ནས་སྨན་ན་ཚ་དེ་རང་བཞིན་གྱིས་དྲག་ཡག་གི་ཆོས་ཉིད་ཅིག་ཡོད་རེད། འོ་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་ཞུ་ཡག་ཅིག་དང་། ཨ་ནི་གལ་ཆེ་ཤོས་གཅིག་ལ། ད་ཕྱི་ལུགས་ཁོ་རང་ཚོ་གི་འགྲེལ་བཤད་ག་རེ་རྒྱག་གི་ཡོད་ནའི་ཡོད། འདི་ཁོ་རང་ཚོ་གི་འགྲོ་སྟངས་ཅིག་རེད། འདི་འགྲིག་པ་དང་མ་འགྲིག་པ་ཟེར་བཤད་ཐུབ་ཡག་ཡོད་མ་རེད། གང་ལྟར་ཡང་ཁོ་ཚོ་གི་ནད་ཀྱི་རྒྱུ་ཟེར་ཡག་དེ་ཁོ་ཚོས་བཙལ་ཐུབ་ཀྱི་ཡོད་མ་རེད། ནད་ཀྱི་རྟགས་ཙམ་ལ་སྨན་བཅོས་བྱེད་ཀྱི་ཡོད་རེད། ནད་ཀྱི་རྟགས་ཙམ་ལ་བལྟས་ནས་སྨན་བཅོས་དང་ནད་ཀྱི་མིང་དེ་བཏགས་ཀྱི་ཡོད་རེད། ང་ཚོ་གིས་ནད་ཀྱི་རྒྱུ་དང་རྟགས་གཉིས་ཀ་ལ་སྨན་བཅོས་བྱས་ནས་ཨ་ནི་ནད་ཀྱི་མིང་བཏགས་ཀྱི་ཡོད་རེད། སྨན་བཅོས་ཞུ་གི་ཡོད་རེད། ཁྱད་པར་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཕྱི་ལུགས་ཀྱི་ད་ཁོ་ལེ་སི་ཊོལ་གྱི་ནང་ལོགས་ལ་ཁོ་ལེ་སི་ཊོལ་ཡག་ག་དང་སྡུག་ག་ཟེར་ཡག་གི་ཐ་སྙད་ཅིག་བེད་སྤྱོད་བྱས་ཡོང་གི་རེད། འདི་བརྒྱ་ཆ་100་ནས་100་ནོར་བ་རེད། ང་ཚོའི་གཟུགས་པོའི་སྒང་ལ་ཡོད་པའི་མི་གཅིག་མཚུངས་ལ་ཡོད་པའི་ཨ་ནི་གཟུགས་པོའི་ནང་གི་ནང་ཆས་ཚང་མ། ཕྱི་ནང་གི་གཟུགས་པོའི་སྟེང་ལ་ཡོད་པའི་དངོས་པོ་ཚང་མ་ཕན་ཐོགས་ཡག་གི་དངོས་པོ་ཤ་སྟག་རེད་མ་གཏོགས། ཨ་ནི་སྡུག་ག་ཟེར་ཡག་ཅིག་དང་ཡག་ག་ཟེར་ཡག་དེ་རྩ་བ་རང་ནས་ཡོད་མ་རེད། དེ་འདྲ་སོང་ཙང་ཁོ་ལེ་སི་ཊོལ་གྱི་བརྒྱུད་རིམ་ནང་ལོགས་ལ་ཁོང་ཚོ་གི་ཕྱི་ལུགས་ཀྱི་སྡུག་ག་ཟེར་ཡག་ཅིག་ཡོད་རེད། འདི་སྡུག་ག་དེ་འདྲའི་གང་མ་རེད། ཁོ་ཁོ་རང་གི་གཟུགས་པོའི་ནང་ལ་ལས་ཀ་ཅིག་བྱེད་ཀྱི་ཡོད་རེད། ཁོ་མེད་པ་ཡིན་ན་གཟུགས་པོའི་ནང་ལོགས་ལ་ན་ཚ་ཡོང་གི་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཡག་ག་འདི་ཨ་ནི་མང་ཡག་ག་ཡིན་ན་མང་པོ་ཡོད་ན་ཡག་ག་རེད་པ། ཡག་ག་འདི་མང་དྲགས་ན་སྐྱོན་འདུག་ཨ་ནི་ཕྱི་ལུགས་ཀྱི་སྡུག་ག་འདི་ཉུང་དྲགས་ན་ཡང་སྐྱོན་དང་སྡུག་ག་འདི་མང་དྲགས་ན་སྐྱོན་འདུག་ཁོ་གཉིས་གཉིས་ཀ་གཅིག་པ་གཅིག་རྐྱང་རེད་འདུག་ཡག་ག་འདི་མང་དྲགས་ན་སྡུག་ག་ན་ཚ་རེད། ཡག་ག་འདི་ཉུང་དྲགས་ན་ན་ཚ་རེད། སྡུག་ག་འདི་མང་དྲགས་ན་ན་ཚ་རེད། སྡུག་ག་འདི་ཉུང་དྲགས་ན་ན་ཚ་རེད། དེ་འདྲ་སོང་ཙང་ཡག་སྡུག་ཟེར་ཡ་ཅིག་ཡོད་མ་རེད། འོ་འདི་ཅིག་ཤེས། ཁོ་རང་གི་ལས་ཀ་བྱེད་ཡག་ཤུགས་ཆེ་ཆུང་གི་ཁྱད་པར་ཅིག་ཏན་ཏན་ཡོད་རེད། འོ་འདི་ཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་གནད་དོན་འདི་དང་པོ་རྣམ་པ་ཚོ་གི་སེམས་ལ་བཞག་དགོས་ཡ་དང་། ཨ་ནི་ཁྱེད་རང་ཚོ་ས་ཕྱོགས་ག་པ་ནས་གཟིགས་ཀྱི་ཡོད་པ་ཡིན་ནའི། ཁྲག་གི་ཞག་རྩི་ན་ཚ་རྙིང་པ་ཡིན་ནའི་རེད། གསར་པ་ཡིན་ནའི་རེད། ཁྱེད་རང་ཚོ་ཨ་ནི་ང་ལ་འབྲེལ་བ་བྱེད་ནའི་རེད། བོད་པའི་སྨན་པ་དངོས་གནས་ཀྱི་འདི་ཚོ་ལ་དོ་སྣང་ཡོད་མཁན་ཚོ་རྩ་ལ་ཕེབས་ནས་སྨན་མཆོད་དང་སངས་དྲག་འགྲོ་གི་རེད། འདི་གུས་པ་སྨན་པ་ཏཱ་ར་གི་རྣམ་པ་ཚོ་ལ་གདེང་ཚོད་མཐོ་པོའི་ཐོག་ནས་ཞུས་བསྡད་ཀྱི་ཡོད། འོ་དེ་གཅིག་མཁྱེན་དགོས་ཡ་གཅིག་དང་། ཨ་ནི་བོད་སྨན་ཟས་པ་ཙམ་གྱིས་ཡང་ན་ཚ་འདི་དྲག་པའི་ངེས་པ་ཡོད་མ་རེད། སྨན་པ་འདི་ལ་ཉམས་མྱོང་ཡག་པོ་ཅིག་དགོས་ཀྱི་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་ད། ཨ་ནི་ད་ང་གི་ནད་པ་བརྗོད། ནད་པ་འདི་ལོ་ད་ལྟ་40་ཙམ་རེད་རེད་བ། ལོ་40་རེད། ཁོ་རང་གིས་སྔས་མ་2025 ཨོག་ཊོ་བར་ནང་ལོགས་ལ་བོད་སྨན་ཟ་གི་ཡོད་མ་རེད། ཨོག་ཊོ་བར་ནང་ལོགས་ལ་ཁོ་རང་གིས་བརྟག་དཔྱད་བྱས་ནས་ཨ་ནི་རྒྱ་གར་གྱི་ད་ཨ་པོ་ལོ་སྨན་ཁང་ལ་སྟོན་འདུག་ཁོ་རང་གིས། སྟོན་དུས་ད་ནི་འོ་ད་ཁྱེད་རང་ཡིན་གཅིག་མིན་གཅིག་རྒྱ་སྨན་མ་ཟས་པ་ཡིན་ན་ཡོང་གི་མི་འདུག་སྐད་ཆ་འདི་བཤད་ཡོད་རེད། དེ་དུས་ཁོ་རང་གི་བརྟག་དཔྱད་དེ་ངས་བདེན་པ་ཚོ་མདུན་དེ་ཕུལ་དགོས་ཟེར་ད་འདི་རེད། ཨ་ནི་2025 སྤྱི་ཟླ་11 གི་ཚེས་15 ལ་བྱས་པ་རེད། དེ་དུས་ཁོ་རང་ལ་ཊོ་ཊལ་ཁོ་ལེ་སི་ཊོ་རོལ་དེ་200 བཅོ་མེད་བཞི་རེད། ཨ་ནི་ཊའི་ལི་སི་ཀལ་དེ་161 རེད། ཨ་ནི་LDL དེ་132 རེད། ཨ་ནི་ཁོ་ལེ་སི་ཊོ་རོལ་HDL དེ་5.2 རེད། དེ་དུས་བོད་སྨན་ཟ་གི་ཡོད་མ་རེད། རེད་བ། འདི་བརྟག་དཔྱད་འདིའི་སྐབས་ལ་བོད་སྨན་ཟ་གི་ཡོད་མ་རེད། འདི་གཅིག་རེད། ད་དེ་ནས་བོད་སྨན་ཟས་ནས་2025 གི་སྤྱི་ཟླ་12 ཀྱི་ཚེས་29 ལ་བོད་སྨན་ཟ་ཡག་འགོ་བཙུགས་རེད། བོད་སྨན་ཟ་ཡག་འགོ་བཙུགས་ནས་ཨ་ནི་འདི་ད་འདི་གཞུག་གུ་གི་དེ་རེད། ག་རེ་ཆགས་ཡོད་རེད། བོད་སྨན་ཟས་ནས་འགོ་བཙུགས་ནས་ཨ་ནི་ཁོ་གི་རི་པོར་ཊི་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཁོ་ལེ་སི་ཊོ་རོལ་དེ་218 སླེབས་ཡོད་རེད། 218། ཨ་ནི་གཞན་དག་དེ་མ་ད་ཅིང་གོང་ལ་ཨ་ནི་ཊའི་ལི་སི་ཀལ་དེ་མཐོ་པོ་ཞེ་པོ་འདུག་དེ་87 ཆགས་ཡོད་རེད། རེད་བ། དེ་ནས་ཨ་ནི་HDL དེ་ད་56 རེད། འདི་ཁོ་རང་སྐྱོན་ཡོད་མ་རེད། ཨ་ནི་LDL དེ་ཁོ་རང་ལ་ཁ་སང་132 ནས་ད་ལྟ་114 ཆགས་རེད། ནོར་མལ་ཆགས། དེ་ནས་མཐའ་མ་དེ་ག་ཚོད་ཆགས་རེད། མཐའ་མ་དེ་གསུམ་ཚེག་ལྔ་ཆགས་རེད། ཨ་ནི་HDL རེ་ཌིའོ་ཟེར་ཡ་དེ་དེ་ག་ཚོད་ཀྱི་ཁྱད་པར་འགྲོ་ཡོད་རེད། ད་བརྟག་དཔྱད་འདི་2026 སྤྱི་ཟླ་3 པའི་ཚེས་20 ལ་བྱས་པ་རེད། འདིའི་བརྒྱུད་རིམ་ལ་ཁོས་ཟླ་བ་གཉིས་སྨན་ཟས་ཡོད་མ་རེད། རེད་བ། ད་འདི་ཁ་སང་ཁོ་སྨན་ཁང་ལ་ཡོང་དུས་འཁྱེར་ཡོང་རྒྱུ་ཞིག་རེད། འདིར་ཡོང་དུས། འདིའི་བར་དུ་དེར་ཁོས་ཟླ་བ་གཉིས་སྨན་ཟས་ཡོད་མ་རེད། ཁྱོན་བསྡོམས་ཁོས་ཟླ་བ་གསུམ་གྱི་སྨན་ཟས་ཡོད་རེད། བོད་སྨན། ད་ན་ཚ་འདི་ག་འདྲས་ཆགས་ཡོད་རེད། ཨ་ནི་ཁོ་རང་ལ་གཅིན་སྙི་ན་ཚ་ཚང་མ་ཡོད་མ་རེད། རེད་བ། ཨ་ནི་ཁོ་ལེ་སི་ཊོ་རོལ་དེ་184 ཆགས། ཊོ་ཊལ་ཁོ་ལེ་སི་ཊོ་རོལ་དེ་ཁ་སང་སྔོན་མ་200། ཨ་ནི་འདི་ཡོད་བ། 200 བཅོ་མེད་བཞི་དང་218 ཡོད་བ། འོ་དེ་ནས་མར་བབས་ནས་ག་ཚོད་ཆགས་རེད། 184 ཆགས་རེད། ཨ་ནི་ཊའི་ལི་སི་ཀལ་འདི་140 ཐམ་པ་ཆགས་རེད། 143 ཆགས་རེད། ཁ་སང་སྔོན་མ་ག་ཚོད་ཡོད་རེད། དང་པོ་དང་མཉམ་སྐབས་ལ་161 ཡོད་རེད། འོ་ད་འདི་ནོར་མལ་རང་ཆགས་རེད། ཨ་ནི་ད་ག་ནང་བཞིན་གྱི་འདི་HDL འདི་37 རེད། ཨ་ནི་LDL འདི་111 རེད། ཨ་ནི་VLD འདི་29 རེད། ཨ་ནི་ཁོ་ལེ་སི་ཊོ་རོལ་HDL རེ་ཌིའོ་ཟེར་ཡ་དེ་བཞི་ཚེག་དགུ་རེད། འོ་འདི་རེད། རྣམ་པ་ཚོ་མདུན་ལ་ངས་འདི་ཕུལ། རེད་པ། དེ་འདྲ་སོང་ཙང་ང་རང་ཚོ་མང་པོ་གཅིག་གིས་ད་བོད་སྨན་གྱིས་ན་ཚ་འདི་ཚོ་ལ་ཕན་གྱི་མ་རེད་ཟེར་ཡ་ཅིག་དང་། བོད་སྨན་ཟེར་ན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡ་འདི་ཚོ་ང་ཚོ་ལ་ཨ་ནི་ཁ་རྒྱུན་སྡུག་ཅག་ཞེ་པོ་ཅིག་དང་། བོད་སྨན་ལ་ཨ་ནི་ཅིག་མིང་ཆད་སྡུག་ཅག་ཞེ་པོ་ཅིག་རག་ཤག་འདི་མ་རེད། ན་ཚ་ཁག་ཅིག་ལ་སྨན་བཅོས་བྱེད་ཤེས་པ་ཡིན་ན། ན་ཚ་རྙིང་པ་ཞེ་པོ་དེ་འདྲས་ལ་ད་ལས་སླ་པོ་བྱས་ནས་ཁྲག་གི་ན་ཚ་དྭངས་མ་མ་ཞུ་ན་ཚ་ཁག་ཅིག་ལ་བོད་སྨན་གྱིས་ཟླ་བ་གསུམ་བཞིའི་ནང་ལོགས་ལ་དྲག་འགྲོ་གི་འདུག་དཔེར་ན་འདི་ལྟ་བུ་རེད། གཅིན་སྙི་གསར་པ་རེད། བུ་མོ་གི་ཟླ་མཚན་སྐབས་ལ་ཟུག་ཞེ་པོ་རྒྱག་གི་འདུག་ཟེར་མཁན་དེ་ཚོ་ལྟ་བུ་རེད། ཕོ་གི་གེ་སི་ཊིག་སྡུག་ཅག་དེ་ཚོ་ལྟ་བུ་རེད། མེ་གྷི་རེན་ཧེ་ཌེག་ལྟ་བུ་རེད། དེ་ཚོ་ཟླ་བ་གཉིས་གསུམ་གྱི་ཟ་དང་ན་ཚ་སིང་དྲག་འགྲོ་གི་རེད། འདི་རེད་བ། དེ་འདྲ་སོང་ཙང་ད་ངས་འདི་ག་རེ་བྱས་ནས་སྟོན་དགོས་རེད་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་མང་པོ་གཅིག་གིས་བོད་སྨན་ལ་ཞེན་པ་ལོག་བསྡད་ཡོད་རེད། མང་པོ་གཅིག་ནི་ཧ་མ་གོ་བྱས་བོད་སྨན་གྱི་རྒྱུན་རིང་པོ་སྨན་བཅོས་ཟ་དགོས་རེད། རྒྱུན་རིང་པོ་སྨན་བཅོས་བྱེད་དགོས་རེད་ཟེར་སྐད་ཆ་འདི་འདྲས་བཤད་བསྡད་ཡོད་རེད། ཨ་ནི་སྨན་པ་ཧ་གོ་མཁན་དེ་ཚོ་ནི་ཞེ་དྲག་ལབ་ཀྱི་ཡོད་མ་རེད། སོ་སོ་གི་ཉི་མ་ཉིན་རེ་ལྟོ་གོས་གཏམ་གསུམ་འགྲིག་བྱུང་སོང་ན། ཨ་ནི་སྤྱི་ཚོགས་ལ་ཕན་ཡག་དང་། རིག་གཞུང་ལ་ཕན་ཡག་དང་། ལྷག་པར་དུ་འགྲོ་བ་ནད་པ་ལ་ཕན་ཡག་གི་བསམ་བློ་ཁྱོན་བཏང་གི་ཡོད་མ་རེད། དེ་འདྲ་སོང་ཙང་ད་ངས་འདི་ཚོ་དཔང་རྟགས་དང་པུ་རུབ་འདི་ཚོ་འཁྱེར་ཡོང་ནས་རྣམ་པ་ཚོ་གི་མདུན་ལ་ཡོང་ཡག་འདི། ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་དག་རྒྱུན་ཆགས་འདི་ཚོ་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡག་དེ་ཚོའི་རིགས་དེ་ཚོ་མ་ཡོང་ཡག་དང་། དེ་ཚོའི་རིགས་ཀྱི་སྐད་ཆ་དེ་ཚོ་བཀག་ཡག་གི་ཆེད་དུ། ལྷག་པར་དུ་འགྲོ་བ་ནད་པ་དེ་དག་ལ་ཕན་ཡག་གི་ཆེད་དུ་དང་། ང་ཚོའི་རིག་གཞུང་འདི་རྒྱ་ཁྱབ་བོད་ཁྱབ་འཛམ་བུ་གླིང་གཅིག་གི་ནོར་ལྟ་བུ་ཅིག་ཆགས་ན་བསམ་པའི་བསམ་བློ་དེ་འདྲའི་བཏང་ནས་ངས་འདི་བྱེད་ཀྱི་ཡོད་རེད། ང་རང་ལ་འདི་དུས་ཚོད་ཞེ་དྲག་མེད་དེ། ཞར་དང་ཞོར་ལ་ཨ་ནི་སྤྱི་ཚོགས་ལ་ཕན་བདེ་ཡོང་ཡག་གི་ཨ་ནི་ཅིག་སྐད་ཆ་བཤད་ག་སླེབས་ཀྱི་ཡོད། དེ་འདྲ་སོང་ཙང་སླེབས་པ་ནང་བཞིན་མི་མང་པོ་ཞེ་པོ་ཅིག་གིས་འབྲེལ་བ་གནང་གི་འདུག་དགའ་པོ་བྱེད་ཀྱི་འདུག་འདི་ཡང་ཨ་ནི་ང་རང་གི་ཅིག་སྐྱེ་བ་ཕྱི་མ་ལ་འཁྱེར་ཡག་ཅིག་དང་། ང་རང་གི་བོད་ཀྱི་མི་རིགས་ཀྱི་སྤྱི་ཚོགས་ལ་ཨ་ནི་ཅིག་རིག་གཞུང་ལ་ཨ་ནི་ཅིག་འགན་འཁྱེར་བ་ཅིག་དང་། ཨ་ནི་ཕན་ཐོགས་བྱུང་བ་ཅིག་ལ་ངས་ངོས་འཛིན་ཞུས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་ཡིན་ནའི་ལམ་སང་རྒྱ་སྨན་མཆོད་རྒྱུ་ཡོད་མ་རེད། རེད་བ། ལམ་སང་རྒྱ་སྨན་མཆོད་བསྡད་ན་ཡོང་གི་ཡོད་མ་རེད། ལམ་སང་དང་པོ་འདི་ལ་རབ་ལ་བྱུང་བ་ཡིན་ན། ཟས་སྤྱོད་སྤང་བླང་བྱེད། དེ་ནས་མ་བྱུང་ན་བོད་སྨན་མཆོད། དེ་ནས་མ་བྱུང་ན་རྒྱ་སྨན་བསྟེན། འོ་དེ་རེད། དེང་སང་ང་རྩ་ལ་ཡིན་ནའི་རྒྱ་གར་གྱི་སྨན་པ་དཔེ་མང་པོ་སླེབས་ཀྱི་རེད། སི་པེ་ཤ་ལིསི་དེ་འདྲ་དཔེ་མང་པོ་སླེབས་ཀྱི་རེད། ཁོ་རང་ཚོ་གིས་ནས་ཨ་ནི་བོད་སྨན་དེ་དངོས་གནས་ཡག་པོ་ཞེ་པོ་ཅིག་འདུག་གསུངས་བསྡད་ཀྱི་འདུག་འོ་འདི་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་ངེས་པར་དུ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་ཡ་དང་། ཨ་ནི་རྣམ་པ་ཚོ་ལ་ན་ཚ་འདི་འདྲ་ཡོད་པ་ཡིན་ན་ཨ་ནི་བོད་སྨན་གནད་ལ་འཁེལ་བ་ཅིག་མཆོད་དགོས་ཡ་གལ་ཆེན་པོ་རེད། ད་བོད་སྨན་འདི་དང་འདི་རེད་ཟེར་ང་ཞུ་གི་མེད། འདི་ཞུས་པ་ཡིན་ན་སྤྱི་ཚོགས་ནང་ལོགས་ནས་ཤེས་ལ་མ་ཤེས་འདི་འདྲ་གི་བེད་སྤྱོད་བྱས་ཨ་ནི་སྨན་པ་དངོས་གནས་དཀའ་ལས་རྒྱག་མཁན་དེ་ཚོ་ལ་གྱོང་རག་གི་འདུག་འདི་འདྲ་སོང་ཙང་ཨ་ནི་འདི་ངས་སྤྱི་ཚོགས་རང་གི་ཕན་ཡ་ཆེད་དུ་ཞུས་བསྡད་ཀྱི་ཡོད། བོད་ཀྱི་གསོ་བ་རིག་པའི་བསྟན་པ་ལ་ཕན་ཡ་ཆེད་དུ་ཞུས་བསྡད་ཀྱི་ཡོད། ལྷག་པར་དུ་འགྲོ་བ་ནད་པ་ལ་ཕན་ཡ་ཆེད་དུ་ཞུས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།